ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། ཉི་མ་ཁ་ཤས་གོང་ནས་བཟུང་ཨ་ནི་གི་ད་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་བར་ལ་རྙོག་དྲ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་གྲུ་གཟིངས་དང་། དེ་བཞིན་གྱི་གནམ་གྲུ་མང་པོ་ཨ་ནི་གི་ཐའེ་ཝན་དང་ད་ལྟ་ཉི་ཧོང་གི་གླིང་ཕྲན་གཅིག་གི་ཉེ་འཁོར་དུ་འདུག་ལ། ཨ་ནི་གི་སླེབས་ནས་ད་དེའི་གི་ཁོ་གཉིས་བར་གྱི་གནད་དོན་དེ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་མཚོ་གྲུ་དང་གནམ་གྲུ་མང་པོ་ཅིག་ཉི་ཧོང་གི་ད་ལྟ་ཁོ་རང་ཚོ་གི་སྟངས་འཛིན་བྱས་པའི་གི་གླིང་ཕྲན་གཅིག་དང་དེ་བཞིན་གྱི་ཨ་ནི་གི་ཐའེ་ཝན་གྱི་གླིང་ཕྲན་དེ་ཚོ་ལ་ཨ་ནི་གི་ཉེ་སར་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་གཙོ་བོ་ཨ་ནི་གི་རྣམ་པ་ཚོ་གི་མཁྱེན་གསལ་ལྟར་དེ་སྔོན་ཉི་ཧོང་གི་ད་བུད་མེད་སྲིད་བློན་འདི་གི་སྐད་ཆ་བཤད་པ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གི་རྙོག་དྲ་དེ་ཇེ་ཆེར་སོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་འདྲ་ཡིན་ན་གཙོ་བོ་དེ་ད་ཐའེ་ཝན་ནང་ལོགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅིག་བཙན་དབང་གི་ཐོག་ནས་བཙན་འཛུལ་བྱས་པ་ཡིན་ན་དེའི་ལ་ཨ་ནི་ཅིག་ཉི་ཧོང་གི་ཨ་ནི་ཅིག་དམག་གི་ད་ལན་སྤྲད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་གྱི་སྐད་ཆ་བཤད་པ་དེ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་དེ་ད་ལྟ་ཐའེ་ཝན་ནས་ཡར་བརྩིས་པ་ཡིན་ན་ཉི་ཧོང་གི་ས་ཆ་བར་ལ་ཨ་ནི་སྤྱི་ལེ་110ཙམ་མ་གཏོགས་མེད་པའི་གི་དེ་འདྲ་གི་ས་ཆ་ཐག་ཉེ་བོ་ཅིག་རེད། འདི་དེ་རང་བཞིན་གྱི་ཉི་ཧོང་ལ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་ལོ་རྒྱུས་ནང་བལྟས་པ་ཡིན་ན་ཨ་ནི་འཁོན་འཛིན་ཆེན་པོ་ཡོད་བསྡད་དུས་དེའི་གི་གནས་སྟངས་ལ་གཞི་བཞག་ནས་ཨ་ནི་ཅིག་ཐའེ་ཝན་ནང་ལོགས་བཙན་འཛུལ་བྱས་པ་ཡིན་ན་ཉི་ཧོང་གི་དམིགས་བསལ་གྱི་ད་ཁོ་རང་ཚོ་གི་བདག་དབང་ཟེར་ན་མི་འདུག་བདེ་འཇགས་ལ་ཉེན་ཁ་ཆེན་པོ་ཅིག་བཟོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་བསྒྲགས་གཏམ་སྤེལ་ཡོད་པ། ད་དེ་ནི་ཨ་ནི་ཁོ་གཉིས་བར་གྱི་རྙོག་གླེང་ཆེན་པོ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ཕྱི་ཟླ་11གི་ཚེས་པ་15ཁ་རྩང་ཉིན་མོ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་ད་མི་སེར་དེ་ཚོ་ཉི་ཧོང་ནང་ལོགས་ལ་གནས་སྐབས་རིང་ལ་ཨ་ནི་ཅིག་སྐོར་སྐྱོད་ཟེར་ན་མི་འདུག་དེ་ནང་འགྲོ་རྒྱུ་མེད་ཚུལ་གྱི་ཨ་ནི་ཡོངས་ཁྱབ་ཀྱི་ཁོ་རང་ཚོ་གི་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་ནས་དེ་ལ་ད་ཉི་ཧོང་གི་ངོས་ནས་དགག་ལན་ཆེན་པོ་སྤྲད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་རེད། དེ་ཡིན་ཙམ་པ་ད་དེ་ག་ཡིན་ན་ཁོ་གཉིས་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ཇེ་སྡུག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ད་དེ་དང་འབྲེལ་བའི་གི་ཨ་ནི་དེ་རིང་ཕྱི་ཟླ་11གི་ཚེས་པ་16ཉིན་མོ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་མཚོ་ངོགས་ལྟ་སྲུང་ཟེར་གི་རེད་པ། China Coast Guard ལབ་ཡ་དེ་འདྲ་གི་གྲུ་གཟིངས་དེ་འདྲ་ཅིག་ཨ་ནི་ཉི་ཧོང་གི་ད་ལྟ་སྟངས་འཛིན་བྱས་བསྡད་པའི་གི་ཁོ་རང་ཚོ་གི་འདི་ལབ་གི་འདུག་པ། གླིང་ཕྲན། ད་ཉི་ཧོང་གི་སྐད་ནང་ལོགས་ཡིན་ན་སེན་ཁ་ཁུ་དེ་འདྲ་ཅིག་ལབ་གི་ཡོད་ས་རེད། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་ལ་ཏེའོ་ཡུ་ལབ་ནས་གླིང་ཕྲན་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་ཅིག་ཡིན་ས་རེད། ད་དེ་གླིང་ཕྲན་འདི་ཁོ་གཉིས་བར་ལ་སྔོན་མ་ནས་རྙོག་དྲ་རབ་དང་རིམ་པ་མང་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་ས་རེད། དེ་ཡིན་ཙམ་པ་ཨ་ནི་ད་ལྟ་སེན་ཁ་ཁུ་ལབ་ཡ་ཉི་ཧོང་གི་བཤད་བསྡད་ཡ་འདིའི་ཁོ་རང་ཚོ་གི་སྟངས་འཛིན་བྱས་བསྡད་པ་འདིའི་གི་ཉེ་འགྲམ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་མཚོ་སྲུང་གི་དམག་གི་གྲུ་ཆེན་འདི་སོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགྲེལ་བཤད་ཅིག་རྒྱག་གི་འདུག་ཟེར་ན་ཁོ་རང་ཚོ་ཨ་ནི་ཅིག་དམིགས་བསལ་གི་ད་དེ་ནང་ལ་ལྟ་སྲུང་བྱ་ར་འགྲོ་གི་ཡོད་པ་ཟེར་གི་རེད་པ། ཆི་ཟེར་གི་རེད། འཕྲིན་ཐུང་དོ། དེ་འདྲ་གི་ཐོག་ནས་ལྟ་སྲུང་བྱ་ར་འགྲོ་ཡ་དེ་འདྲ་ཅིག་བཤད་བསྡད་གི་འདུག་ཡིན་པ་ཡིན་ནི་ད་ཉི་ཧོང་ལ་ཆ་མཚོན་པ་ཡིན་ན་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་མཐོང་བསྡད་གི་ཡོད་པ། ད་གཅིག་ནི་ཁོ་གཉིས་བར་ལ་ད་དེ་ག་རྩོད་གླེང་ཧ་ཅང་ཆེན་པོ་ཅིག་ཆགས་བསྡད་པ་མ་ཟད། ཉེ་བའི་ཆར་རང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་རང་ཚོ་གི་མི་སེར་ཚོ་ཡིན་ན་ཉི་ཧོང་ནང་ལོགས་ལ་གནས་སྐབས་རིང་ད་མ་འགྲོ་ཟེར་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་རེད་བ། དེ་ཡིན་ཙམ་པ་ད་དེ་གི་ཁོ་གཉིས་བར་གི་གནད་དོན་དེ་ཛ་དྲག་ཇེ་ཆེར་འགྱུར་གི་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ད་ལྟ་ཐའེ་ཝན་གི་བདེ་སྲུང་ལྷན་ཁང་ཟེར་གི་རེད་བ། Defense Ministry ལབ་ཡ་འདིའི་གི་ངོས་ནས་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནམ་གྲུ་30དང་ཨ་ནི་གྲུ་གཟིངས་མཚོ་གི་གྲུ་གཟིངས་བདུན། ད་ལྟ་ཐའེ་ཝན་གྱི་ཉེ་འགྲམ་གྱི་ཨ་ནི་ཅིག་ས་ཁུལ་དེ་ཚོ་ལ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་། གནམ་གྲུ་30ཐམ་པ་ནང་ལོགས་གནམ་གྲུ་17ཡིན་ན་སྔ་མ་དང་མ་འདྲ་བ་གི་ཧ་ཅང་གི་ཐག་ཉེ་བའི་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཐའེ་ཝན་གྱི་བདག་དབང་གི་ས་ཁུལ་ས་ལ་སླེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་དང་དེ་ཚོ་ཡིན་ན་ཆུ་ཚོད་24རིང་ལ་ཕ་གི་ལ་ད་ཅིག་སྐོར་སྐྱོད་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་ཐོན་ཡོད་པའི་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད་གོ། ཅིག་ཉི་ཧོང་དང་ད་ལྟ་ཕ་ནང་ལས་ཐའེ་ཝན་གཉིས་དང་འདྲ་ཉེ་འགྲམ་ལ་ཡོད་ས་གི་ས་ཆ་གླིང་ཕྲན་དེ་འདྲའི་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དམིགས་བསལ་གྱི་དམག་གི་སྦྱོང་བརྡར་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་སྦྱོང་བརྡར་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་སྲོལ་བྱས་པ་ཡིན་ན། ཡོང་རྒྱུ་བསྡད་པའི་གི་ད་སང་ཉིན་གནངས་ཉིན་གཉིས་ཚེས་པ་17དང་18ཉིན་མོ་དེ་ལ་ཨ་ནི་ཁོ་རང་ཚོ་གི་དམིགས་བསལ་དམག་གི་སྦྱོང་བརྡར་ཅིག་ཡོང་གི་ཡོད་ས་རེད་དེ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་Central Yellow Sea ལབ་ཡ་འདི་གི་ཐོག་ལ་ནི་དམག་སྦྱོང་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་ཡིན་ཙང་མ་དེའི་གི་ཆ་ཤས་ཀྱིས་ཁོ་རང་ཚོ་གི་དམག་སྦྱོང་ཡིན་ཟེར་ནས་ད་ལྟ་དམག་སྦྱོང་བྱེད་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་གནམ་གྲུ་དང་ཨ་ནི་གི་དམིགས་བསལ་གི་གྲུ་གཟིངས་དེ་ཚོ་སྔར་དང་མ་འདྲ་བ་གི་ད་དེ་འདྲ་ཅིག་སླེབས་ཡོང་དུས་ཨ་ནི་དེ་ལ་ཐའེ་ཝན་གི་ད་ཅི་ཟེར་གི་རེད་གོ་ཅིག་གདོང་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་ཁོ་རང་ཚོ་གི་གནམ་དམག་དང་གྲུ་གཟིངས་དེ་ཚོ་ཡི་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་ཡོད་པ་རེད་འདུག་དེ་ནས་དེའི་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྔ་ཕྱི་བར་གསུམ་དུ་དམིགས་བསལ་གྱི་ཐའེ་ཝན་གྱི་ད་གླིང་ཕྲན་གྱི་བདག་དབང་གི་ཐོག་ལས་གནམ་དམག་ཅི་ཟེར་གི་རེད་གོ་ཅིག་བར་སྣང་གི་བདག་དབང་ཡིན་ན་མཚོ་གི་བདག་དབང་ཡིན་ན་དེ་ཚོ་གི་ཐོག་ལས་ད་དངོས་ཤུགས་བརྒྱུད་གསུམ་ནས་ཉེན་ཁ་ཆེན་པོ་ཅིག་བཟོ་བསྡད་དུས་ད་དེ་ལ་དཔག་པའི་གི་ཐའེ་ཝན་གྱི་ཡིན་ན་ད་གྲ་སྒྲིག་སྔར་དང་མ་འདྲ་བ་གི་དམིགས་བསལ་ཞིག་ཡོད་པ་ད་ད་རེས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་གནམ་གྲུ་དེ་ཚོ་ཡིན་ན་སྔར་དང་མ་འདྲ་བ་གི་ད་ཅིག་ཐའེ་ཝན་གྱི་ས་ཆ་བདག་དབང་ཉེ་འགྲམ་ལ་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ད་ལྟ་ཐའེ་ཝན་སྲིད་གཞུང་ངོས་ནས་ག་རེ་ལབ་ཀྱི་འདུག་ཟེར་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་ཉི་ཧོང་གཉིས་བར་ལ་ཡིན་ན་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་རྩོད་གླེང་ཆེན་པོ་ཅིག་འགྲོ་བཞིན་པ་འདི་དང་བསྟུན་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་སེར་དེ་འདྲ་ཚོ་ཉི་ཧོང་ནང་ལ་འགྲོ་རྒྱུ་མེད་ཚུལ་དང་། གཉིས་ནས་ཨ་ནི་ཁོ་རང་ཚོ་གི་དམག་གི་དམག་སྦྱོང་ད་ལྟ་ཁོ་རང་ཚོ་གི་གླིང་ཕྲན་དང་ཉེ་སར་བྱས་བསྡད་པ་དེ་ཚོ་ཡིན་ན་ད་ས་ཁུལ་དེ་ཚོ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་དང་ཨ་ནི་ཅིག་གནས་ཚུལ་ཇེ་སྡུག་འགྲོ་ཡག་གི་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་བརྡ་ལན་འདྲ་ཟེར་ནས་མི་འདུག་དེ་འདྲ་ཁོ་རང་ཚོ་གི་གཏོང་ཡོད་པའི་གི་གནས་ཚུལ་ཛ་དྲག་ཆགས་བཞིན་པའི་གི་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡང་ནང་ཤོག་འདི་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།